ད་དེའི་རྗེས་སུ་ཞུགས་པས་ནི་དེ་གནས་པའི་པ་མི་འདྲ་དང་གསུངས་པ། ད་སྔ་མའི་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ད་སྡིག་པ་བཤགས་པའི་དོན་དུ་ལ་ལྟུང་བཤགས་འདི་གསུངས་ཚུལ་འདྲ་པོ་དེ་འདྲ་རེད་གསུངས། དེ་འདས་སྔོན་མ་གི་འོང་ཚུལ་གྱི་ལོ་རྒྱུས་ཡིན་གསུངས་རེད། ད་དེའི་རྗེས་སུ་ཞུགས་དགོས་མཁན་ཡོད་ན་གསུངས་རེད། ད་མདོར་ན་ཡོད་ན་ཟེར་བའི་སྐད་ཆ་དེ་དེ་ལྟ་བུའི་སྡིག་ཅན་གྱི་གང་ཟག་ཨེ་ཡོད་ཟེར་བའི་སྐད་ཆ་མ་རེད། སྡིག་ཅན་དེ་ལ་བརྒྱ་འགྱུར་སྟོང་འགྱུར་བྱེ་བ་འབུམ་ཕྲག་མང་པོ་གི་སྡིག་པ་ཆེ་རུ་སོང་དགོས་པའི་གི་སེམས་ཅན་ཤ་སྟག་རེད་མ་གཏོགས། དེ་ལས་ཆུང་ཙག་གི་སྡིག་པ་དེ་ལས་ཆུང་ཙག་གི་སོང་གང་ཟག་ད་རྙེད་རྒྱུ་ཡོད་སྲིད་རྒྱུ་རེད་དེ། དཀོན་པོ་མ་གཏོགས་མེད་དེ། དུས་ཚོད་ཅིག་རེ་རེ་དེ་རེ་ཁ་ཚང་དུས་ངན་སྙིགས་མའི་རྟགས་ཐུག་ཚར་དུས། དེ་ཟེར་གི་ཡོད་མ་རེད། སྡིག་པ་ཅན་གྱི་གང་ཟག་ཡིན་པ་དེ་འདྲ་འདྲ་ཡིན་དུ་ཡོད་ན་དེ་ལྟ་བུ་ཅིག་བཤགས་འདོད་ཨེ་ཡོད། སྡིག་པ་དེ་དག་ཐམས་ཅད་འཇིགས་སྐྲག་དེ་འདྲ་བོ་ཅིག་ཨེ་ཡོང་འདུག་ཁོང་རྣམ་པ་ཐམས་ཅད་ལ་འཇིགས་སྐྲག་ཆེན་པོ་འོང་བ་ནང་བཞིན། འཇིགས་སྐྲག་ཆེན་པོ་དེ་ཁོང་རྣམ་པ་ནང་གི་བྱུང་ན་ཁོང་རྣམ་པ་ནང་གི་སེམས་ལ་འགྱོད་བཤགས་ཡོད་པ་ནང་བཞིན་ཅིག་འགྱོད་པ་ཅིག་ཡོང་རྒྱུ་རེད་བ། འགྱོད་པ་དེ་ལྟ་བུ་ཅིག་ཡོད་ན་བཤགས་པ་དེ་ལྟ་བུ་ཅིག་བཟོ་རྒྱུ་རེད་བ། བཤགས་པ་དེ་ལྟ་བུ་བཟོས་ན་སྡིག་པ་དེ་ལྟ་བུ་ཅིག་དག་ཐུབ་ཀྱི་རེད་བ། འོ་དེ་དེ་ལྟ་བུ་ཅིག་དག་དགོས་མཁན་ཅིག་དགོས་མཁན་ཅིག་དང་དག་འདོད་ཡོད་པའི་གང་ཟག་ཅིག་ཡིན་ན་ཟེར་བའི་སྐད་ཆར་རྗེས་སུ་ཞུགས་པ་ནི། ད་དེ་འདྲ་ཅིག་ཡོད་ན་ནི་ད་མ་འོངས་པ་ན་འདི་ལྟ་བུ་ལྟུང་བཤགས་ཕུང་པོ་གསུམ་པོ་འདི་གཅིག་པོ་ཉམས་ལེན་བྱས་ནས་དེ་ཅིག་ཏུ་ས་ཐོབ་ཐུབ་པའི་ནུས་པ་དང་། མཐོང་སྤང་སྒོམ་སྤང་ལ་སོགས་པ་སྤོང་བའི་ནུས་པ་ཡོད་པ་100%་རེད། ད་དེ་སུ་ལ་རག་ལས་བསྡད་ཟེར་དུས་ཉམས་སུ་ལེན་པ་པོ་གི་གང་ཟག་ཁོ་རང་ལ་རག་ལས་བསྡད་ཡོད་རེད་བ། དཔེར་ན་སོ་སོ་སྐྱེ་བོ་ང་རང་ཚོ་ལྟ་བུ་ཅན་ཅིག་གིས་ས་གི་རྟོགས་པ་ན་གང་ཡང་མེད་བསྡད་པའི་གང་ཟག་ཅིག་གིས་དེ་འདི་ཅིག་ལྟུང་བཤགས་འདི་གཏོང་ཚར་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་འདོན་ཚར་ཡོད་རྒྱུ་རེད་དེ་ཡང་། ཅིག་དེ་ད་ཅིག་མདུན་དུ་རྒྱལ་བཞིན་མེད་པའི་རྒྱལ་ཕོད་བཞིན་མེད་པའི་ས་ཐོབ་རྒྱུ་དེ་ཕར་ཞོག་དེ་ཅི་ཡང་ནུས་པ་འདྲ་མི་ཐོན་འདུག་རྒྱུ་དེ་ཡང་ཤེས་བྱས་ན། ཏིང་ངེ་འཛིན་སྒོམ་རྒྱུ་ཅན་མདུན་གྱི་ནམ་མཁའ་ལ་བདེ་གཤེགས་སོ་ལྔ་གསལ་པོ་ལ་སྒོམ་མི་ཐུབ། སྒོམ་རྒྱུ་དམིགས་པ་ལ་སོགས་པ་ཡག་པོ་མི་ཟིན། ཡང་དག་པའི་ལྟ་བས་མི་འདང་། ཡང་དག་པའི་སྒོམ་པས་མི་འདང་། ཡང་དག་པའི་བྱམས་སྙིང་རྗེ་གིས་མི་འདང་། ཡང་དག་པའི་གི་སྐྱབས་འགྲོ་དང་སེམས་བསྐྱེད་ཀྱིས་མི་འདང་། དེ་འདོན་བསྡད་ཀྱི་ཡོད་རེད་དེ། འདོན་སྟངས་དང་འདོན་ལུགས་དེ་སོགས་ཐམས་ཅད་དེ་ཚད་དང་ལྡན་པ་ཅན་གྱིས་དེ་ཁ་ལོང་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་100། 100%་འདྲ་དེ་གི་ཚེ་བྱེད་སྟངས་ལས་སྟངས་དེ་ཚད་དང་ལྡན་པ་ཅིག་རེད་མི་ཐུབ་ཚར་དུས་དེ་ཕན་པ་དང་ནུས་པ་ཟེར་མི་ཐུབ། དེ་ཙམ་དེ་ཙམ་གི་དེ་བརྒྱ་ཆ་འདྲ་པོ་དེ་མར་ཆག་འགྲོ་གི་ཡོད་རེད་བ། དེ་ཚད་དང་10%་འདྲ་པོ་ཚད་ལྡན་ན་ནུས་པ་10%་ཡོང་རྒྱུ་འདུག 20%་ལྡན་ན་ནུས་པ་20%་འདྲ་པོ་ཅིག 100%ཐམ་པའི་གི་ཚད་དང་ལྡན་པ་ཅིག་བྱུང་ན་ནུས་པ་100%ཐམ་པ་ད་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ཅིག་ཚར་གཅིག་འདོན་པ་ཙམ་ཅིག་གིས་སེམས་ཅན་ཕྱི་མ་ཀུན་ལྡན་གྱི་གང་ཟག་དེ་ཚོ་ཐམས་ཅད་མཐོང་སྤང་སྤངས་ནས་ས་དང་པོ་ལ་སོགས་པ་ལ་དེ་ནས་གནས་པར་གྱུར་འགྲོ་གི་རེད་བ་ཡ། དེ་ནི་བྱེད་ཐུབ་ཀྱི་ཡོད་མ་རེད། མི་ཐུབ་རྒྱུ་དེ་རྟེན་གྱི་གང་ཟག་ང་རང་ཚོ་འདི་སོ་སོ་སྐྱེ་བོ་ཐ་མལ་པ་ཡིན་པའི་རྒྱུ་མཚན་དེ་རེད། འདོན་རྒྱུ་ལྟུང་བཤགས་ཁོ་རང་གཅིག་རེད་མ་གཏོགས་ཡོད་མ་རེད། སངས་རྒྱས་ཀྱིས་འདོན་ན་དེ་རང་རེད། བྱང་སེམས་ཀྱིས་འདོན་ན་དེ་རང་རེད། སོ་སོ་སྡིག་ཅན་གཅིག་གིས་འདོན་ན་དེ་རང་རེད། ལྟུང་བཤགས་འདི་ག་རང་རེད། དེ་འདོན་པའི་པོ་གི་གང་ཟག་ཁྱད་པར་རེད་འགྲོ་རེད་བ། དེ་ས་ཐོབ་བསྡད་པའི་འཕགས་པ་དག་བཅོམ་པ་གཅིག་གིས་ད་འདོན་པ་བྱས་པ་ཡིན་ན་ས་དང་པོ་ཐོབ་པ་གཉིས་པ་ཐོབ་པའི་འཕགས་པ་འདྲ་པོ་གཅིག་གིས་ཡང་འདི་ལྟ་བུའི་ལྟུང་བཤགས་གཅིག་ཉམས་ལེན་བྱས་སོང་བ་ཡིན་ན་ཡང་འོ་ད་དེ་ཞེ་བོ་དེ་ནི་མཐོང་སྤང་སྤོང་བཞིན་འཇོག་གི་རེད། སྒོམ་སྤང་སྤོང་བཞིན་འཇོག་གི་རེད། སྒོམ་སྤང་གི་སྒོམ་ལམ་གོང་མ་གོང་མ་གི་དེ་ནི་གཉེན་པོ་ཡེ་ཤེས་སུ་འགྱུར་ནས་དེ་ལྟུང་བཤགས་ཉམས་ལེན་བྱས་པ་ཐམས་ཅད་དེ་ནི་སྒོམ་ལམ་གྱི་ངོ་བོར་གྱུར་པའི་གི་ཡེ་ཤེས་སུ་གྱུར་ནས་དེ་ནི་སྒོམ་སྤང་གི་དྲི་མ་ཐམས་ཅད་སྤོང་བཞིན་བྱེད་འགྲོ་གི་རེད་བ། འོ་དེ་ས་བཅུ་ལས་འདས་ཟིན་པའི་གི་སངས་རྒྱས་འཕགས་པ་གཅིག་གིས་འདོན་ཟིན་ན་ད་ད་ལྟ་ག་འདྲའི་བཟོ་འདི་ཤཱཀྱ་ཐུབ་པས་ཚར་གཅིག་འདོན་དུས་ནས་འཁོར་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་འདི་ས་དང་པོ་ལ་སོགས་པའི་གི་དེ་ནི་དེ་ས་བཅུ་པའི་གི་རྟོགས་པ་ལ་སོགས་པ་ཅི་རིགས་འཇོག་ག་ཨེ་མི་སོང་། སྡིག་པ་ཐམས་ཅད་དག་པ་བྱེད་ག་ཨེ་མི་སོང་། དེ་དེ་ལྟ་བུའི་གི་ནུས་པ་ཆེ་ཆུང་དེ་དེ་ཉམས་སུ་ལེན་པ་པོ་གང་ཟག་ཁོ་རང་གི་ཁྱད་པར་རེད་མ་གཏོགས་དེ་ནི་ཆོས་ཀྱི་ཁྱད་པར་མ་རེད་གི། སངས་རྒྱས་བཅོམ་ལྡན་འདས་ཀྱི་ལྟུང་བཤགས་དེ་ནུས་པ་ཆེ་རྒྱུ། སྡིག་ཅན་གང་ཟག་ང་རང་ཚོ་གི་འདོན་དུ་ལྟུང་བཤགས་འདི་ལ་དེ་ནི་ནུས་པ་ཆུང་སོང་གི་དེ་འདྲའི་སྐད་ཆ་མ་རེད། ཆོས་དེ་གཅིག་པ་རེད། དེ་ཉམས་སུ་ལེན་པ་པོ་དང་དེ་ནི་ལག་ལེན་བསྟར་བ་པོ་གང་ཟག་དེ་དེ་ཁ་ཁ་རེད་སོང་རྒྱུ་རྒྱུ་མཚན་དེ་འདྲ་རེད། འོ་དེ་ཆགས་འགྲོ་གི་ཡོད་རེད། དེ་ཤེས་དགོས་ཀྱི་གཅིག་རེད་མ་གཏོགས་ཡང་ལྟུང་བཤགས་འདི་གའི་ཁ་ཚང་ལྟུང་བ་བཤགས་པ་ཞེས་པའི་ཟེར་ནས་ལྟུང་བ་སྤངས་ཏེ་ལས་དང་པོ་པའི་བྱང་ཆུབ་སེམས་དཔའ་ཟེར་བཤད་འོང་དུས་ཀྱི་ལམ་མ་ཞུགས་པའི་གང་ཟག་ཐམས་ཅད་བེད་སྤྱོད་གཏོང་རྒྱུ་གཅིག་རེད་མ་གཏོགས་སྤྱོད་པའི་ས་བཅུ་པོ་ཡར་ཐོབ་བསྡད་མཁན་ཐམས་ཅད་ཀྱིས་དེ་སྡིག་པ་སྤོང་རྒྱུ་ཡོད་མ་རེད། ལྟུང་བ་སྦྱོང་རྒྱུ་ཡོད་མ་རེད། ད་དེ་ཚོ་ཐམས་ཅད་སྒོམ་སྤང་སྤོང་རྒྱུ་མ་གཏོགས་དེ་ལྷག་མེད་པ་ཡིན་དུས་སྒོམ་སྤང་སྤོང་བཞིན་འདི་ཆགས་ས་མ་རེད། འདི་བེད་སྤྱོད་བྱེད་ས་མ་རེད་སོང་སོང་དེ་ལྟ་བུ་གི་ལོག་ལྟ་དང་ཐེ་ཚོམ་ལ་སོགས་པ་ཡང་བཤད་སྲིད་ཀྱི་རེད་གོ། དེ་ཚོ་བསམ་བློ་གཏོང་རྒྱུ་ཡོད་མ་རེད་མ་གཏོགས་ཆོས་པའི་ཆོས་གཅིག་རེད། སུ་གིས་ཉམས་སུ་བླངས་ན་དེ་རེད། དེ་སྒོམ་ལམ་ཐོབ་བསྡད་འཕགས་པ་གཅིག་གིས་བླངས་ན་སྒོམ་སྤང་སྤོང་བཞིན་གཉེན་པོ་གྱུར་འགྲོ་རྒྱུ་འདྲ་ལ་སོགས་པ་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། ད་དེ་འདྲའི་ཞུ་མཁན་དང་ནི་གནས་དབེན་པ་ལ་སོང་ནས་གསུངས་ཏེ། ད་གནས་དབེན་པར་ཟེར་དུས་ད་ཧ་གོ་དགོས་རེད་བ། ཡ་ས་སྟོང་ལུང་སྟོང་ད་ཅི་མདོར་ན་ཅི་ཆོས་ལ་སྒྲུབ་པ་བྱེད་པ་ལ་བར་དུ་གཅོད་པ་བྱེད་པའི་གི་གཟུགས་སྒྲ་དྲི་རོ་ལ་གི་དེ་སོགས་ཐམས་ཅད་ཀྱི་གནོད་མི་བྱེད་ས་ཅིག་གི་དེ་ས་དབེན་པ་ཅིག་ད་མཚམས་ཁང་སྒྲུབ་ཁང་འདྲ་བོ་དེ་འདྲའི་ཡོད་ན་དེ་སོགས་ཐམས་ཅད་དབེན་པ་ལ་བསྡད་ནས། དེ་ནས་མཎྜལ་དང་མཆོད་པ་དང་འདི་རྣམས་ཀྱི་བྲིས་སྐུ་ལ་བརྟེན་ཏེ་དེ་བླ་མའི་མན་ངག་གིས་སེམས་བསྐྱེད་པ་ལ་སོགས་པ་བྱས་ལ་བཤགས་པས་སྡིག་པ་ཐམས་ཅད་དག་པར་འགྱུར་ལ་གསུངས། འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་ད་སྡིག་པ་བཤགས་འདོད་ཅན་གྱི་གང་ཟག་ཅིག་ཡིན་ན་ད་ཆོས་ཉམས་ལེན་བྱེད་དགོས་ཉམས་ལེན་བྱེད་དགོས་ཟེར། ད་དེ་ལ་འགྲེལ་བཤད་ཏོག་ཙམ་རྒྱག་དགོས་ཡ་ཅིག་རེད་འདུག་གི། དེ་རིང་ཁ་སང་གི་སྐྱེ་བོ་ཕོ་མོ་ཐམས་ཅད་ཡང་མཁས་པ་པཎྜི་ཏ་བླ་མ་གྲྭ་པ་མཁན་པོ་སྤྲུལ་སྐུ་དེ་སོགས་ཐམས་ཅད་ལས་ཁོ་རང་ཚོ་མཁས་པའི་བཟོ་འདྲ་བྱས་ནས་བླ་མ་གྲྭ་པ་དེ་སོགས་ཀྱིས་ཆོས་ཕར་བཤད་འོང་དུས་ཁོ་རང་ཚོ་རྣ་མི་འགྲོ་རེད་བ། དེ་མི་འགྲོ་དུས་ཚུར་ཟེར་ཁ་བྱས་ནས་བཤད་དགོས་ན་ད་ཨ་བུ་ནེ་སོགས་ཤོག་བཤད་ཀྱི་རེད། ཆོས་མདོ་རྒྱུད་ཐམས་ཅད་ཁོང་ཚོས་བཤད་ཤེས་ཀྱི་རེད། དེ་ཉམས་ལེན་བྱེད་དགོས་ན་ནི། བླ་མ་མཁན་པོ་སྤྲུལ་སྐུ་འདི་སོགས་ཐམས་ཅད་ང་ཚོ་དྲག་གི་ཡོད་མདོག་མདོག་འདྲ་ཅིག་བྱས་ནས། ཉམས་ལེན་མེད་ན་ཚ་རིག་འདུག་འདི་འདྲ་ཉམས་ལེན་བྱེད་ཀྱི་མ་རེད་ཉམས་ལེན་བྱེད་ཀྱི་མ་རེད་ཟེར་ནས། ཅིག་ཁ་གཏོང་ཆོག་ཆོག་འདྲ་ཅིག་འདུག་བ། ཅིག་བླ་མ་སྤྲུལ་སྐུ་བསྟན་དོ་ལ་ཆོས་ཉམས་ཤེས་ཀྱི་རེད་མཁས་པ་རེད་དེ་ཉམས་ལེན་བྱེད་མ་རེད་ཟེར་མི་འདྲ་ཨེ་རེད། ཨོ་དེ་འདྲ་ཟེར་ནས་ཅིག་ཁ་འདྲ་གཏོང་གཏོང་ཞིག་བསྡད་མཁན་དེ་འདྲ་འདུག་ད་དེ་སོགས་ཐམས་ཅད་ཆགས་མེད་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅན་གྱི་གི། ཅིག་ཁམས་གསུམ་སེམས་ཅན་བསད་ལ་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་དང་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཟེར། ཁམས་གསུམ་སེམས་ཅན་བསད་པ་ལས་སྡིག་པ་བྱེད་པའི་གི་ལག་ལེན་དེ་ལྟ་འདུག་གི་མེད་ན་ཁྱོད་དྲག་གི་ཨེ་རེད། དེ་ད་དེ་བླ་མ་སྤྲུལ་སྐུ་མཁན་པོ་ཐམས་ཅད་ལ་ལྷ་རྒྱལ་ལྷ་བཙན་ཕར་བཀའ་བསྒོ་མ་ཐུབ་ལྷ་རྒྱལ་ལྷ་བཙན་བྱེད་མ་ཐུབ་ན་ཅི་མི་སྡུག་འདུག་སྟེ་དེ་འདྲའི་ལམ་ཁ་ལ་འགྲོ་འདུག་སུ་མེད་ན་དེ་རང་མགོ་བོས་ཏེ་འདུག་བ། འོ་དེ་དེ་ལ་ལྟ་དགོས་ཀྱི་ཕྱིན་གྱི་རེད་དེ་ཆོས་ཉམས་ལེན་ཉམས་ལེན་ཟེར་དེ་ཁ་ཁ་བཟོ་འོང་རྒྱུ་ཅི་ཡོད་མ་རེད་གོ། ཆོས་ལག་ལེན་བསྟར་འདུག་རྒྱུ་ཅན་དེ་ལ་ཆོས་ཉམས་ལེན་ཟེར་རེད། ལག་ལེན་བསྟར་འདུག་རྒྱུ་ཅན་དེ་ལ་ཉམས་ལེན་ཟེར་རེད། དེ་ལ་ལོགས་སུ་གྱུར་པ་ཡོད་མ་རེད། ཉམས་ལེན་ཟེར་ཁ་ཁ་ཅིག་དེ་ལག་ལེན་ཟེར་མི་དེ་ལུས་ཀྱི་ཆོས་ཉམས་ལེན་ཞེས་ལག་ལེན་བསྟར་ཆོག་རེད། ངག་གི་ཆོས་ལག་ལེན་བསྟར་ཆོག་རེད། དེ་སེམས་ཀྱི་ཆོས་ལག་ལེན་བསྟར་ཆོག་རེད། དེ་གསུམ་གྱི་ནང་ནས་སེམས་དེ་རྒྱལ་པོ་རེད། ལུས་ངག་གཉིས་དེ་གཡོག་པོ་རེད་དེ། དེ་ལུས་ངག་ཡིད་གསུམ་ག་གི་ཆོས་ལག་ལེན་བསྟར་ཆོག་རེད། ཆོས་ལག་ལེན་ག་རེ་བསྟར་ན་དེ་རང་ཉམས་ལེན་རང་རེད། དེ་ཆོས་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་ལ་དེ་ཉིད་ལག་ལེན་ཉམས་ལེན་ཡོད་མ་རེད་ཟེར་བསྡད་ན། དེ་ཟེར་མཁན་གྱི་མི་ཁོ་རང་ངོས་ཀྱི་ཆོས་ཀྱི་ཉམས་ལེན་ཟེར་མཁན་དེ་རྩ་ནས་མགོ་མ་ཚོས་པ་ཧ་མ་གོ་བ་ངོ་མ་ཤེས་པའི་སྐད་ཆ་རེད་གོ། དེ་བོ་ཞབས་འདྲེན་གྱི་སྐད་ཆ་ཅིག་རེད། མཁས་པ་ཅིག་སྐད་ཆ་གང་ཡང་མ་རེད་དེ། མཁས་མདོག་བརྒྱ་བཤད་ན་བླུན་རྟགས་སྣེ་གཅིག་ཟེར་བའི་སྐད་ཆ་འོ་དེ་ག་རང་རེད། བླུན་རྟགས་བསྟན་འདུག་གི་ཡོད་རེད། དེ་ལུས་ཀྱི་ཉམས་ལེན་བྱེད་ཟེར་དུས་གང་ན་ལུས་ཀྱི་ཕྱག་རྡོག་པོ་གཅིག་འཚལ། ཐལ་མོ་གཅིག་བཞག་མར་མེ་རྐང་གཅིག་སྤར་འདུག་གི་འདུག་ན། དེ་ལུས་ཀྱི་སྒོ་ནས་དགེ་བ་སྐོར་ར་གཅིག་སྐོར་གི་འདུག་དེ་ལུས་ཀྱི་ལག་ལེན་རེད། དེ་ནི་ཚོད་ཀྱི་ཆོས་ལུས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད་དེ། འོ་བྱས་ན་དེ་རེད། ངག་གི་སྒོ་ནས་མ་ཎི་ཚར་གཅིག་ཡིན་དེ་སྐྱབས་འགྲོ་ཚར་གཅིག་ཡིན་དེ་ཆོས་ཤོ་ལོ་ཀ་གཅིག་གི་དོན་དག་དེ་མི་འགྲེལ་བཤད་རྒྱག་ཤེས་ཀྱི་འདུག་ན་འགྲེལ་བཤད་རྒྱག་གི་ཨེ་འདུག་འོ་དཔེ་ཆ་བདེ་སྡུག་ཅིག་འདོན་གི་ཨེ་འདུག་མ་སྡུག་ཚར་གཅིག་ཁ་གི་འདོན་གི་ཨེ་འདུག་དེ་བོ་ཆོས་ལག་ལེན་རེད། ངག་གི་ལག་ལེན་རེད། ཆོས་ངག་གི་ལག་ལེན་བསྟར་རྒྱུ་དེ་བོ་ངག་གི་ཉམས་ལེན་རེད། དེ་ནི། དེ་ཕར་བཞག་པའི་ངག་གི་ཉམས་ལེན་ཟེར་ཁ་ཁ་ཡོད་མ་རེད་གོ། ཆོས་བཤད་ཀྱིན་བཤད་ཀྱིན་ལ་ཉམས་ལེན་ཡོད་མ་རེད་ཟེར་ས་ཅི་ཡོད་མ་རེད་དེ། འོ། དེ་ལུས་ཀྱི་ལག་པ་ལག་ཡ་དེ་གི་མཁྲིག་མ་གི་སྒྲོན་ལག་ཡ་གཅིག་གི་འཁོར་ལོ་འདྲ་བཞུགས་འདུག་གསུང་གི་ན་དེ་ཡང་ལུས་ཀྱི་སྒོ་ནས་ཆོས་ལག་ལེན་རེད། དེ་ངོས་ཕྱོགས་ཀྱི་ཆོས་ཉམས་ལེན་རེད། དེ་ཕར་བཞག་པའི་གི་ལུས་ཀྱི་ཆོས་ཉམས་ལེན་ཟེར་དེ་ཁ་ཁ་ཅིག་དགག་ཁུངས་ཡོད་མ་རེད། འོ་དེ་ངག་ཡིན་ན་དེ་འདྲ་རེད། སེམས་ཀྱི་ཐོག་ནས་དཔེ་ཇི་ལྟ་བ་དེ་བཞིན་དུ་གཅིག་པ་རེད། སེམས་ཀྱི་སྒོ་ནས་དད་པ་ཏིལ་འབྲུ་ཙམ་སྙིང་རྗེ་ལྟ་བུ་ཙམ་འདི་ཅི་འདོན་རོགས་ཡིན་འདི་འདི་སྐོར་ར་རྡོ་གཅིག་སོང་ན་ཕན་སྣང་བྱ་རྒྱུ་ཅིག་འདུག་ན་དེ་བོ་ཆོས་སེམས་ཀྱི་ཉམས་ལེན་རེད། ལག་ལེན་རེད། མར་མེ་རྐང་གཅིག་སྤར་ན་ཕན་སྣང་བྱ་རྒྱུ་ཅིག་གི་སྣང་བ་ཅིག་སེམས་ལ་འགྱུར་ན་དེ་བོ་ཆོས་ཀྱི་ལག་ལེན་རེད། ཉམས་ལེན་རེད། འོ་ཆོས་ཚིག་ཁ་ལོ་ཀ་གཅིག་ཕར་བཤད་དགོས་ན་དེ་གི་ཕན་སྣང་བྱ་མི་ཅིག་སེམས་ཀྱི་འདུག་ན་དེ་བོ་ཆོས་ཀྱི་སེམས་ཀྱི་ཉམས་ལེན་རེད། ལག་ལེན་རེད། མ་ཎི་རྡོག་པོ་གཅིག་འདོན་ན་ཕན་སྣང་བྱ་མི་ཅིག་གི་སེམས་ཀྱི་འགྱུར་ན་འོ་དེ་བོ་སེམས་ཀྱི་ཉམས་ལེན་རེད། ཧ་གོ་སོང་བས། དེ་ངོས་ཚོད་ཀྱི་ཆོས་ཀྱི་ལག་ལེན་རེད། ཆོས་ཀྱི་ལག་ལེན་དེ་ལ་ཉམས་ལེན་ཞེས་ཟེར་རྒྱུ་འོ་དེ་རེད། འོ་དེ་སྐོར་ར་སྐོར་འདུག་མི་ཆེན་དང་ལག་མཁྲིག་མ་ཞིག་ལག་སྐོར་འཁོར་ལོ་སྐོར་འདུག་མི་དེ་ལ་སོགས་པ་ཐམས་ཅད་ཅི་ཁ་གི་མི་དགེ་བཅུ་མཚམས་མེད་ལྔ་དང་བསད་བསད་བྱེད་མ་ནུ་བསད་བསད་བྱེད་མི་ཡོད་རྒྱུ་རེད་དེ། ཡིན་ནའང་ངས་འདི་ཤོག་བསྡད་ན་ཕན་སྣང་བྱ་རྒྱུ་གི་སེམས་དེ་ཡོད་ལས་ཐག་ཆོད་རེད། དེ་ཞིག་ཁོས་ཤོག་འདུག་གི་རེད་འཁོར་ལོ་དེ། མེ་ཏོག་དེ་ཁ་ལ་འདོན་ན་ཕན་སྣང་བྱ་རྒྱུ་སེམས་ཀྱི་ཡོད་པ་རྒྱུ་མཚན་དེ་ལ་བརྟེན་ནས་ཁ་གི་འདོན་འདུག་གི་ཡོད་རེད། འོ་ཚིག་ཤོ་ལོ་ཀ་རེ་རེ་དོན་དག་བཤད་ན་ཕན་སྣང་བྱ་རྒྱུ་ཅན་གྱི་སེམས་ཀྱི་ཁོ་ལ་ཡོད་ནས་བཤད་འདུག་གི་ཡོད་རེད། འོ་དེ་ནང་ཐམས་ཅད་དུ་ཆོས་ཀྱི་ཉམས་ལེན་རེད་དེ་ནི། དེ་ལོགས་སུ་གྱུར་པའི་ཆོས་ཉམས་ལེན་ཡོད་མ་རེད། དེ་ལྟ་བུ་ཅིག་བྱས་ན་ཕན་སྣང་བྱ་རྒྱུ་ཅིག་གི་སེམས་ཅིག་གིས་སྡིག་པ་སྦྱང་སྣང་བྱ་རྒྱུ་གི་སེམས་ཅིག་སྡིག་པ་དེ་དག་དགོས་སྣང་བྱ་རྒྱུ་གི་སེམས་ཅིག་ལ་བརྟེན་ནས་དེ་སྡིག་པ་སྦྱོང་བའི་དོན་དུ་ལ་འོ་ད་ཅི་ཡག་ཅིག་ས་དབེན་པ་ཅིག་འགྲོ་ལྟུང་བཤགས་ཚར་རེ་འདོན་ཐུབ་ན་ཉིན་རེ་ཉམས་ལེན་བྱེད་ཐུབ་ན་ལག་ལེན་བསྟར་ཐུབ་ན་དེ་ཆོས་ཀྱི་ཉམས་ལེན་རེད། ད་དེ་འདྲས་བྱེད་ཐུབ་ན་དེ་རང་གི་ལ་ས་མཎྜལ་ལ་སོགས་པ་མཆོད་པ། ད་ ད་དངོས་སུ་འབྱོར་བའི་མཆོད་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་སོགས་ཁ་སང་སྔོན་ད་བཤད་ཚང་མ་རགས་པ་ཐམས་ཅད་ཤེས་ཀྱི་རེད་བ་ཡ། དངོས་སུ་འབྱོར་བའི་གི་རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ཅི་ཡོད་པ་ཐམས་ཅད་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་ཡར་ཕུལ་སོང་། དེ་འདིར་ཡིད་ཀྱིས་སྤྲུལ་པ་དཔེ་དེ་བཞིན་རེད། ད་རང་ལ་མ་འོངས་པའི་གི་དེ་ནི་རྒྱུ་རྫས་དཔལ་འབྱོར་འདི་གི་འཇིག་རྟེན་འཁོར་བའི་གི་སྣང་བ་གསལ་བའི་སྐྱིད་པོ་སྐྱིད་མོ་དེ་ལྷ་དང་འཇིག་རྟེན་ཐམས་ཅད་ཡོད་དོ་ཅོག་ཐམས་ཅད་ཚང་མ་ཐུགས་དགྱེས་པ་བྱེད་པའི་གི་མཆོད་སྤྲིན་དེ་ཡར་ཕུལ་དགོས་བསམ་པ་ལྟ་བུ་དེ་འདྲའི་ཞིག་ཡིད་ཀྱིས་སྤྲུལ་པ་ལ་སོགས་པའི་མཆོད་པ་བྱེད། དེ་ནང་བཞིན་སྐུ་འདྲ་རབ་ཏུ་བྱུང་ན་ད་བདེ་གཤེགས་35་ལྟུང་བཤགས་ཀྱི་ལྷ་བཞེངས་ཟེར་ནས་ཐང་ཀ་བྲི་རྒྱུ་ཡོད་རེད་བ། བདེ་གཤེགས་35་དེ་རིམ་པ་བཞིན་དུ་ཐང་ཀ་མར་བྲིས་དགོས་ཀྱི་དེ་སོགས་ཐམས་ཅད་དེ་བྲིས་སྐུ་ལ་བརྟེན་ཏེ་གསུངས། ད་དེ་རིང་ཁ་སང་ཐང་ཀ་ལ་པར་རྒྱག་དགོས་ཀྱི་འདྲ་སོགས་པ་ཧ་ལས་པའི་གི་སྔོན་མ་ད་མགོན་པོ་ཀླུ་སྒྲུབ་ཀྱི་སྐབས་སུ་འདི་སོགས་ཐམས་ཅད་བྲིས་སྐུ་སྐུ་འདྲ་འདི་སོགས་ཐམས་ཅད་ཞིག་གི་ཧ་ཅང་གི་དཀོན་པོ་ཅིག་རེད་བ། ཚན་རིག་རིག་པ་དར་ཡོད་མ་རེད། དེ་རིང་ཁ་སང་ཚན་རིག་གི་རིག་པ་དང་ཆོས་དང་འཇིག་རྟེན་ཐམས་ཅད་ལ་བསྲེ་སྦྱོར་བྱེད་དགོས། ད་ཅི་ཡིན་ན་ཡང་ལས་སླ་པོ་ཅིག་བྱས་ཚར་དུས་ཙ་ནས་དེ་ལྟུང་བཤགས་ཀྱི་ལྷ་བཞེངས་རྒྱུ་ལ་སོགས་པ་དང་མདུན་དུ་བཤམས་རྒྱུ་ཐ་མ་པར་ལ་སོགས་པ་དེ་སོགས་ལས་སླ་པོ་ཅིག་རེད་མ་གཏོགས་དཀའ་ངལ་གང་ཡོད་ནི་མ་རེད་བ། དེ་སོགས་ཐམས་ཅད་དམིགས་པའི་གི་རྟེན་ཡིན་དུས་རྟེན་གྱི་སྟོབས་ཀྱི་ནང་ཚན་ཅིག་ཡིན་དུས་ཙ་ནས་དེ་རྣམས་ཐམས་ཅད་མདུན་ལ་ཡར་བཤམས། དེའི་མདུན་དུ་ལ་མཎྜལ་དང་མཆོད་པ་ལ་སོགས་པ་ཅི་འབྱོར་བ་ཐམས་ཅད་བཤམས། མ་འབྱོར་ན་ཡང་ཡིད་ཀྱིས་སྤྲུལ་པ་ཞིག་མཆོད་པ་ཞིག་ནི་ཡར་དེ་སེམས་ཀྱིས་བསྒོམས་ནས་དེ་འདྲ་བྱེད་དགོས་ཀྱི་རེད་གསུངས་རེད། བྲིས་སྐུ་ལ་བརྟེན་ཏེ། དེ་བླ་མའི་མན་ངག་གི་སེམས་བསྐྱེད་ལ་སོགས་པ་གསུངས་ཏེ། དེ་བླ་མའི་མན་ངག་ཟེར་དུས་ད་བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་གསུངས། དུས་གསུམ་སངས་རྒྱས་ཐམས་ཅད་དུ་བླ་མ་བསྟེན་ལ་དག་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་ཡིན་དུས་ཙ་ནས་དེ་བླ་མས་བླ་མ་བསྟེན་དགོས་ཀྱི་རེད། བླ་མ་གཅིག་ལ་རང་རང་སོ་སོ་ལ་ཡང་བླ་མ་གཅིག་ཡོད་དུས་དེ་གི་ལྷ་ཞྭ་ལྷོ་བསྟེན་བྱས། མགོ་ལ་མཆོད་པ་བཤམས་སྟངས། བྲིས་སྐུ་ཐང་ཀ་བཤམས་སྟངས། དེའི་མདུན་དུ་ལ་རང་འདུག་སྟངས། དེ་ནས་བདེ་གཤེགས་35་སྒོམ་པ་དམིགས་རིམ་བྱེད་སྟངས། དེ་ནས་མགོ་ནས་སྐྱབས་འགྲོ་འདོན་སྟངས། སེམས་བསྐྱེད་བྱེད་ཚུལ་འདོན་ཚུལ་འདི་འདྲའི་ཞིག་འདོན་ཨ་ཟེར་བའི་བློ་གཏད་བྱེད་མཁན་ཅིག་ཡོད་ན། ཁྱོད་རང་གི་ཕ་ཤེས་མཁན་ཅིག་གི་ལྷ་ཡོད་ན། མ་ཤེས་མཁན་ཅིག་གི་ལྷ་ཡོད་ན། དེ་བོ་བླ་མ་ཟེར་ཆོག་གི་རེད། དམ་པའི་ཆོས་ཀྱི་བློ་གཏད་ལེན་གཏད་བྱེད་འདུག་མི་དེ་ཨེ་རེད། དེ་ཚུན་ཆོད་བཟུང་སྟེ་ད་བླ་མའི་མན་ངག་གི་བཟུང་སྟེ་ལག་ལེན་ཡོད་བསྡད་མཁན་ཅིག་གི་ཉམས་མྱོང་ཡོད་བསྡད་པ་ཅིག་གི་དེ་མ་ཆོས་ལག་ལེན་བསྟར་སྟངས། ཁ་ལག་ལེན་སྦྱོར་སྟངས་དེ་སོགས་ཐམས་ཅད་དེ་མ་བཤད་འདུག་ཀྱི་དེ་ལ་མན་ངག་གི་སྡེ་ཟེར་རྒྱུ་དེ་རེད། མན་ངག་གི་སེམས་བསྐྱེད་པ་ལ་སོགས་པ་དེ་མདོ་ནས་སེམས་བསྐྱེད་བྱེད། དེ་ནས་སྐྱབས་འགྲོ་བྱེད། དེ་ནས་རིམ་པ་བཞིན་དུ་ཕྱག་འཚལ་བའི་ཕུང་པོ། དེ་ནས་སྡིག་པ་བཤགས་པའི་ཕུང་པོ། དེ་ནས་བསྔོ་བའི་ཕུང་པོ་ཞེས་རིམ་པ་བཞིན་དུ་ལག་ལེན་བསྟར་ནས་ཉམས་ལེན་ཞིག་མར་འགྲོ་དགོས་ཀྱི་རེད་བ། འོ་དེ་ལྟ་བུ་ཞིག་སྡིག་པ་བཤགས་པ་བྱེད་དགོས་ཀྱི་རེད་གསུངས་རེད། ལ་སོགས་པ་བྱས་པ་ལ་བཤགས་པས་ན་སྡིག་པ་ཐམས་ཅད་དག་པར་འགྱུར་གྱི་རེད་གསུངས། ད་སྡིག་པ་ཐམས་ཅད་དག་པའི་ཆེད་དུ་ལ་བཅོམ་ལྡན་འདས་ཤཱཀྱ་ཐུབ་པས་བཟོས་དགོས་པས་འདི་ལོས་དག། རྒྱུ་མཚན་དེ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཞབས་ཐག་གཅོད་ཐིག་ཚུལ་ཁྲིམས་ཀྱི་ཚུལ་བཤད་ནས་སྡིག་པ་ཐམས་ཅད་དག་པར་འགྱུར་གྱི་རེད་གསུངས། ད་ཡིན་ན་ཡང་ད་འདི་ལ་མགོན་པོ་ཀླུ་སྒྲུབ་འདི་འདྲ་གསུངས་པའི་ཕྱིར་ན་དག་པས་ཁྱབ་པར་ཐལ་ཟེར་ན། ད་དེ་ཁྱབ་དང་མ་ཁྱབ་ཟེར་བ་དེ་གང་ལ་རག་ལས་བསྡད་ཡོད་རེད་ཟེར་ན། སྟོབས་བཞི་ཚང་པ་ཅན་གྱི་གྱུར་དང་མ་གྱུར་ཟེར་མཁན་ཅིག་གིས། ས་ཐོབ་པའི་འཕགས་པ་ཐམས་ཅད་འདྲ་པོ་ཅན་གྱི་ན་བརྒྱ་ཆ་100་ཁྱབ་པ་འདྲ་པོ་ཅན་གྱི་རེད། ལས་དང་པོ་པའི་གི་གང་ཟག་འདྲ་པོ་གང་ཡང་མི་ཤེས་པའི་གང་ཟག་དེ་འདྲའི་ཅན་གྱི་འཆིང་བ་ཀུན་ལྡན་གྱི་སོ་སྐྱེ་ཅིག་ཡིན་ན་ནི། ད་ཅི་སྟེ། སྟོབས་བཞི་དེ་ཚང་དགོས་ཀྱི་རེད། སྟོབས་བཞི་ཚང་པའི་སྟོབས་ཀྱི་སྒོ་ནས་སྡིག་པ་བཤགས་པ་བྱས་པའི་གི་དགེ་རྩ་གང་བྱས་པ་ཐམས་ཅད་སྡིག་པའི་གི་གཉེན་པོ་ནི་འགྲོ་བས་ཁྱབ་ཀྱི་རེད་གསུངས། སྟོབས་བཞི་མ་ཚང་པའི་གི་དེ་ནི་དགེ་བ་དེ་ནི་དགེ་བ་སྤྱི་ཐུན་མོང་གི་དགེ་བ་ཙམ་དུ་འཁོར་བའི་གི་བདེ་འབྲས་འབྱུང་བྱེད་བྱེད་པའི་གི་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས། བདེ་འབྲས་འབྱུང་བ་ལ་བསླུ་སྲིད་ཀྱི་མ་རེད་དེ། ཡིན་ན་ཡང་སྡིག་པ་དག་པའི་གཉེན་པོ་དུ་འཇུག་དགོས་ན་དཀའ་མོ་རེད་གསུངས་ནས། འོ་ད་ཁྱབ་པ་ཡོད་ནི་མ་རེད་ཟེར་ནས། ད་མདོ་རྒྱུད་མན་ངག་ཐམས་ཅད་ནི་ང་རང་ཚོ་གི་ཁྱི་ཟུག་ཟུག་ཞེས་བཤད་ཚར་བ་ཨེ་མི་རེད་དེ། འོ་ད་ལག་ལེན་བསྟར་རྒྱུ་དེ་རེད། དེ་འདི་ཚད་དང་ལྡན་པ་ཅན་འདི་སྟོབས་བཞི་པོ་འདི་ད་ཚང་བ་ཅན་གྱིས་བཤད་དགོས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་མང་པོ་ནང་ནས་མ་ཤེས་སྒྲ་ཡིན་འགྱོད་པ་སེལ་བའི་མདོ་ལ་སོགས་པའི་ནང་ལོགས་ནས་དེ་ཡང་ནས་ཡང་དུ་སྔགས་བཞག་འདུག་གསུངས་བཞག་འདུག་དེ་སྔགས་རྒྱག་བཞག་འདུག་གསུངས། གལ་ཆེ་ཚུལ་དུ་བཤད་བཞག་འདུག་གསུངས་ཨེ་མི་གསུངས་དེ། དེ་ནང་ཚང་པ་ཅན་གྱི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ནས་སྡིག་པ་བཤགས་པའི་ཡན་ལག་ད་སྡིག་པ་བཤགས་པའི་གི་ལེའུ་ནང་ལ་ག་ཚོད་མང་པོ་ཅིག་བཤད་ཡོད་དེ། སྟོབས་བཞི་དེ་ཚང་རྒྱུ་དེ་ཧ་ལས་པའི་གལ་ཆེ་ཚུལ་དེ་རྒྱུ་ཁུངས་གཏུགས་ས་དེ་འདི་སོགས་ཐམས་ཅད་དོན་དག་གཅིག་པ་རེད། དེ་སྟོབས་བཞི་དེ་ཚང་པའི་སྟོབས་ཀྱི་སྒོ་ནས་དེ་འདྲ་བྱས་པ་ན་ད་སྡིག་པ་ཐམས་ཅད་དག་པ་བྱེད་ཐུབ་ཀྱི་རེད་གསུངས་རེད། དག་པ་འགྱུར་ལ་གསུངས། དེ་སྡིག་པ་ཐམས་ཅད་དག་སོང་ན་ད་ཅི་ཕན་ཐོགས་རེད་ཟེར་ན། ད་ཁ་སང་གོང་ནས་དགོས་སོགས་ཆོས་བཞི་བཤད་ཡོང་དུས་ག་ལ་དགོས་པ་ཅི་ཡོད་རེད་ཟེར་ན། སྡིག་པ་སྦྱོང་བའི་ལྟུང་བ་དག་པའི་ཆེད་དུ་རེད་གསུངས། ད་ལྟུང་བ་དག་སོང་ན་དགོས་པ་གྲུབ་འབྲས་ཅི་ཡོད་རེད་ཟེར་ན། ཧོ་མཐར་ཐུག་གི་དགོས་པ་དེ་ནི་འབྲས་བུ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་འགྱུར་གྱི་རེད་གསུངས་སོང་བ། འོ་ད་དེ་བཤད་པ་རེད། དེ་འདྲའི་སྡིག་པ་ཐམས་ཅད་དེ་ཕར་དག་ཚར་སོང་ན་ད་འབྲས་བུ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་འགྱུར་རོ་ཞེས་བྱ་བ་ནི་འདི་ཡི་ཚུལ་ལོ་གསུངས་དུས་ཙ་ནས། ད་ལྟུང་བཤགས་འདི་བཤད་བཤད་རྒྱ་བཤད་པའི་གི་མདོ་འགག་བཅས་ལས་བསྡུས་ན། ད་དེ་རེད་གསུངས་རེད། སྡིག་པ་ཐམས་ཅད་དག་པར་བྱེད་པ་དང་འབྲས་བུ་སངས་རྒྱས་ཐོབ་པའི་གི་དགོས་པ་དེའི་ཆེད་དུ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་དྲངས་ནས་བདེ་གཤེགས་35་པོ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་གཅིག་སྒྲིལ་དུ་ཐོག་ནས་དེ་སྡིག་པ་བཤགས་པའི་གི་ཐུགས་གཏད། འོ་དེ་འདྲའི་ནུས་པ་ཤོང་དགོས་རྒྱུ་ཆེན་གྱི་དེ་འདྲ་རེད་དུས། དེ་མ་འོངས་པ་ན་སྡིག་པ་སྦྱོང་དགོས་ཚད་ཐམས་ཅད་ཚང་མ་གི་སྡིག་པ་སྦྱོང་བའི་གི་ཐབས་འདི་ལག་ལེན་བསྟར་རྒྱུ་དང་། འབྲས་བུ་སངས་རྒྱས་ཐོབ་དགོས་ཚད་ཐམས་ཅད་ཚང་མ་གི་འདི་གི་ལམ་ལ་དེ་འགྲོ་དགོས་ཚུལ་ཅིག་བྱུང་ན། དེ་སྡིག་པ་དག་ནས་སངས་རྒྱས་ཀྱི་ས་ལ་འགྲོ་ས་ཞེས་པའི་གི་ལམ་མ་ནོར་བ་ཚང་ལ་མ་ནོར་བ་ཅན་གྱི་དེ་རྒྱལ་བ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པ་ཐམས་ཅད་ཀྱིས་ལས་སླ་པོའི་སྒོ་ནས་བསྟན་བཞག་རྒྱུ་ཅན་གྱི་འོ་དེ་འདྲའི་ཅིག་གི་ཐབས་ཚུལ་ཅིག་རེད་གསུངས། ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་འགྱུར་རོ་གསུངས་ཏེ་དེ་འདྲའི་གི་མཐར་ཐུག་གི་འབྲས་བུ་དེ་འདྲ་ཐོབ་ཀྱི་རེད་གསུངས་རེད། ད་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་དངོས་པོ་བཞུགས་བསྡད་པའི་ཚར་གཅིག་འདོན་པ་ཙམ་གྱིས་ཀྱང་དེ་ས་དང་པོ་ལ་སོགས་པའི་གི་རྟོགས་པ་འཕོ་བཞག་ཨེ་མི་སོང་། དེ་ས་དང་པོ་ཐོབ་ཟིན་པའི་གང་ཟག་ཅིག་གིས་བཅོམ་ལྡན་འདས་བདེ་གཤེགས་སོ་ལྔ་གི་ཐུགས་གཅིག་སྒྲིལ་གྱི་ཐུགས་ཀྱི་སྒོ་ནས་ཚར་གཅིག་འདོན་པ་དེ་ཀྱང་དེ་ས་གཉིས་པ་གསུམ་པ་ལ་སོགས་པའི་སྒོམ་ལམ་རྟོགས་པ་སྐྱེ་འགྲོ་གི་རེད། སྒོམ་ལམ་ས་གཉིས་པ་གསུམ་པའི་གང་ཟག་ཐམས་ཅད་ཀྱིས་ཚར་གཅིག་བརྗོད་པ་བྱས་པ་ཡིན་ན་སྒོམ་ལམ་ས་གོང་མ་གོང་མའི་གི་དེ་ནི་སྒྲིབ་པ་ཐམས་ཅད་ཡང་སྤངས་ཏེ་དེ་སངས་རྒྱས་ཀྱི་ས་ལ་དེ་འབྱོར་འགྲོ་གི་ཨེ་མི་རེད་དེ། ལས་སླ་པོ་ཅིག་མ་གཏོགས་དཀའ་ངལ་ཟིག་གང་ཡང་མི་དགོས་པ་དེ་འདྲའི་ལྟ་བུ་རེད། ད་དེ་ད་ང་རང་ཚོ་ཡར་རེ་མགོ་བཀྱག་པའི་གི་གོ་སྐབས་འདྲ་ཅིག་མི་རག་འདུག་ས་འདྲ་བོ་ངོ་མ་དེ། དེ་སོ་སོ་སྐྱེ་བོའི་གི་གནས་སྐབས་ཨ་ན་མྱོང་འདུག་གི་ཡོད་རེད། དེ་ཡར་རེ་ཅིག་མགོ་བཀྱག་པའི་གི་དུས་སྐབས་འདྲ་ས་དང་པོ་གི་རྟོགས་པ་འདྲ་བོ་ཅིག་ཡར་རེ་རང་རྒྱུད་ལ་ཐོབ་ཚར་བ་ཅིག་གནས་སྐབས་ས་དང་པོ་གི་རྟོགས་པ་འདྲ་ཅིག་ཤེས་ཐུབ་སོང་ན། དེ་ནས་རང་མགོ་རང་གིས་ཐོན་པ་རེད་འདུག་སངས་རྒྱས་སྒྲུབ་པ་བྱེད་པ་དང་སངས་རྒྱས་ཐོབ་པར་དཀའ་ཚེགས་རྩ་ནས་མེད་པ་ཅན་གྱི་བརྒྱ་ཆ་100་རེད། དེ་དེ་ལྟ་བུ་རེད་མ་ཐུབ་སོང་ན་ཡང་དེ་མཐའ་མ་ཅིག་ཁ་ཚང་ཟེར་རྒྱུ་ཅི་མི་འདུག་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་ཅན་གྱི་ཡར་རེ་བདེ་བ་ཅན་ལ་གནས་སྐབས་ཨེ་ལས་བཙལ་ན། དེ་དེ་ལྟ་བུ་ཅིག་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ལྟུང་བཤགས་འདི་རྐྱང་རྐྱང་ཉམས་ལེན་བྱེད་དགོས་པ་ཡིན་ན། ད་བདེ་བ་ཅན་ནས་འགྲོ་བ་བྱེད་པ་ལ་ལས་སླ་པོ་ཅིག་གི་སྒོ་ནས་ལྟུང་བཤགས་འདི་ཉམས་ལེན་བྱེད་པ་ལ་བརྟེན་ནས་བདེ་བ་ཅན་སྐྱེ་ཐུབ་ཚུལ་བརྒྱ་ཆ་100་རེད། དེ་བདེ་བ་ཅན་ལ་ཡར་སྐྱེས་ཚར་སོང་ན་ས་ཐོབ་ཚར་མ་སོང་ན་ཡང་དེ་རང་མགོ་རང་གིས་བུད་ནས་ཡར་འགྲོ་རྒྱུ་ད་བརྒྱ་ཆ་100་ངེས་ཅན་ཅིག་ཨེ་མི་ཡིན་འདུག་འོ་ད་དེ་སོགས་ཐམས་ཅད་དམིགས་ཡུལ་བྱས་ནས། དེ་ནི་སྡིག་པ་བཤགས་པ་བྱེད་དགོས་ཀྱི་རེད་གསུངས་པ་རེད། དེའི་ཚུལ་ལོ་གསུངས་རེད། ད་དེ་ལ་བྱེད་འོང་དུས། དེ་ལ་བཤགས་པའི་གི་ཐབས་དངོས་ལ་ནི་དང་པོ་རྟེན་གྱི་སྒོ་ནས་སྡིག་པ་བཤགས་པ་ནི་གསུངས་རེད། ད་རྟེན་གྱི་ལྟོ་ཟེར་རྒྱུ་འདྲ་བོ་དེ་དགེ་འདུན། ད་འདི་ནས་མར་ལ་གསུངས་དུས་ཙ་ནས། ད་བཤགས་པ་བྱེད་པའི་གི་ཐབས་དངོས་སུ་ད་གའི་གཞུང་དངོས་མར་འཇུག་འགྲོ་བའི་གི་དབང་དུ་གཏོང་དགོས་པ་ཡིན་ན། ད་དང་པོ་རྟེན་གྱི་སྒོ་དེ་ད་རྟེན་གྱི་སྟོབས་དེ་ཚང་དགོས་དགོས་ར། སྟོབས་རྣམ་པ་བཞི་གི་སྒོ་ནས་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནས་ཕྱག་འཚལ་བའི་ཕུང་པོ། སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་བཤགས་པའི་ཕུང་པོ། སྟོབས་བཞི་ཚང་བའི་སྒོ་ནས་དེ་བསྔོ་བའི་ཕུང་པོ། འོ་དེ་འདྲ་ཞིག་ཉམས་ལེན་ལག་ལེན་བསྟར་དགོས་པ་ཡིན་དུས། དང་པོ་ཕྱག་འཚལ་བའི་གི་དེ་ནི་ཡན་ལག་འདི་དེ་གའི་ལག་ལེན་བསྟར་བར་བྱེད་པ་ལ་ཡང་སྟོབས་བཞི་ཚང་དགོས་པ་ཡིན་དུས། སྟོབས་བཞི་གི་ནང་ནས་དང་པོ་དེ་ནི་དེ་ལ་སྟོབས་རྟེན་གྱི་སྟོབས་རེད་གསུངས་རེད། ད་རྟེན་གྱི་སྒོ་ནས་སྡིག་པ་བཤགས་པ་ནི་གསུངས། ད་རྟེན་གྱི་སྒོ་ནས་སྡིག་པ་བདག་མིང་འདི་ཞེས་བྱ་བ་ལ་སོགས་པས་གསུངས་སོ་གསུངས་འདུག་ད་ལྟུང་བཤགས་ཁོ་རང་གི་སྔོན་ལ་ང་རང་ཚོ་དུས་ནམ་རྒྱུན་འདོན་འདུག་པ་འདིའི་ནང་ལོགས་ལ་ག་རེ་འདུག་ཟེར། སེམས་ཅན་ཐམས་ཅད་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་གསུངས་ནས། འོ་ད་དེ་འདྲའི་འདྲ་བོ་གསུངས་བཞག་རྒྱུ་ཅན་དེ་འདྲའི་འདུག་ད་དེ་འདི་ནི་ནང་ནས་སངས་རྒྱས་ཁོང་རང་གི་མདོ་ངོས་ནས་དངོས་སུ་གསུངས་བཞག་པ་དེ། བདག་མིང་འདི་ཞེས་བྱ་བས་གཙོ་བོ་བཟུང་སྟེ་ཐོག་དྲངས་སེམས་ཅན་ཐམས་ཅད་དེ་རྟག་པར་དེ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་མ་སངས་རྒྱས་ས་ནས་མ་ཁ་ཐུག་འགྲོ་རྒྱུ་རེད་མ་གཏོགས། དེ་བླ་མ་ལ་སྐྱབས་སུ་མཆིའོ་ཟེར་བ་དེ་ཡོད་ས་མ་རེད། དེ་བླ་མ་ལ་སྐྱབས་སུ་མཆིའོ་ཟེར་བ་དེ་དེ་ནི་རྒྱ་ཆོས་དེ་བོད་ལ་ཕར་བཞུགས་འོང་པའི་སྐབས་སུ་དེ་བོད་ཀྱི་བླ་མ་ཐམས་ཅད་ཀྱིས་ད་བླ་མ་དེ་གལ་ཆེ་བའི་རྒྱུ་མཚན་གྱི་སྒོ་ནས་དེ་ཚོས་རྩོད་དགོས་རྒྱུ་ཅིག་དེ་རེད། བླ་མ་དེ་གལ་ཆེ་བ་དེ་ཤཱཀྱ་ཐུབ་པས་མ་ཤེས་ནས་གསར་དུ་བོད་པ་ཐམས་ཅད་ཤེས་ཡོང་རྒྱུ་དེ་འདྲའི་སྐད་ཆ་གང་ཡང་མ་རེད། ད་དེ་རྒྱུད་སྡེ་གོང་འོག་དང་ཐེག་པ་གོང་འོག་སྟོན་ཡོང་དུས་གང་ལ་དེ་མདོ་སྡེ་པ་མདོ་སྡེ་ཐམས་ཅད་དང་མདོ་སྡེ་པ་ཟེར་ན་འདྲ་གི། ད་ཐེག་པ་ཆེན་པོ་པ་ཐུན་མོང་གི་མན་ཆོད་དབུ་སེམས་གཉིས་པོ་མན་ཆོད་ཐམས་ཅད་ཀྱིས་དེ་རྒྱུད་དུ་ཅི་འགྲེལ་དགོས་ཡོད་མ་རེད། རྒྱུད་ཀྱི་ནང་ནས་དམིགས་བསལ་གྱི་ད། ད་དཀོན་མཆོག་ཀུན་འདུས་ཟེར་ནས་དཀོན་མཆོག་བཞི་པ་ཟེར་ནས་བཤད་འོང་དུས་གང་དཀོན་མཆོག་གི་བཞི་པ་དང་དཀོན་མཆོག་ཀུན་འདུས་ནི་དོན་དག་གཅིག་པ་རེད། སངས་རྒྱས་དཀོན་མཆོག་དེ་ལ་ཚང་བསྡད་མཁན་ཅིག་གིས་ད་སེམས་ནི་སངས་རྒྱས་དཀོན་མཆོག་ཡིན་བསྡད་པ་ཅན་གྱི། ངག་ནི་དམ་ཆོས་དཀོན་མཆོག་ཡིན་བསྡད་པ་ཅན་གྱི། ལུས་ནི་ད་དགེ་འདུན་དཀོན་མཆོག་ཡིན་བསྡད་པ་ཅན། དཀོན་མཆོག་ཀུན་འདུས་ཡིན་དགོས་པ་དེ་རྩ་བའི་བླ་མ་གཙུག་གི་ནོར་བུ་ཟེར་རྒྱུ་ཅན་དེ་ནི་ད་ནང་པ་དཀོན་མཆོག་ཀུན་འདུས་ཟེར་དེ་དེ་དཀོན་མཆོག་བཞི་པ་རེད་ཟེར། དཀོན་མཆོག་བཞི་པོ་དེ་དག་ཐམས་ཅད་ཀྱི་ནང་ནས་གལ་ཆེ་ཤོས་ནང་པ་ཡོད་ན་དེ་ཆོག་མེད་ན་ཐ་ཆོག་འདྲ་པོ་དེ་རྒྱུད་སྡེ་ཐམས་ཅད་ཀྱི་ནང་ལ་སྤྱིར་བཏང་། དེ་ད་གིན་གོང་ནས་ཞུས་པ་ནང་བཞིན་བྱེད་ཅིག་ཅིག་བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་པར་དུས་གསུམ་སངས་རྒྱས་ཐམས་ཅད་བླ་མ་དག་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་རེད། དེ་ཡིན་དུས་བླ་མའི་བཀའ་དྲིན་དང་བླ་མ་འདི་ལ་གལ་ཆེ་བ་ཅིག་གི་རྩ་ནས་མེད་པ་ཡིན་དུས་རྩ་ནས། མདོ་རྒྱུད་སྤྱི་གི་ཐད་ནས་བཤད་པ་ཡིན་ན་དེ་དག་གོ་ས་གཅིག་པ་རེད། ཁྱད་པར་དུ་ཡང་གསང་སྔགས་ཀྱི་ཐད་ནས་བཟུང་བཏང་ན་ད་གཞན་དག་ཅི་ལས་ཀྱང་དེ་གལ་ཆེ་བ་དེ་བླ་མ་བརྩི་འདུག་གི། དཀོན་མཆོག་ཀུན་འདུས་ཀྱི་བླ་མ་དེ། ད་དེ་དང་པོ་མགོ་ལ་དེ་བཞག་འདུག་གི་ཡོད་རེད་བ། དེ་དང་པོ་བླ་མ་ལ་སྐྱབས་སུ་མཆིའོ་གསུངས། དེ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དཀོན་མཆོག་ཀུན་འདུས་ཅན་གྱི་བླ་མ་དེ་ལ་དང་པོ་ཕྱག་འཚལ་འདུག་གི་ཡོད་རེད། སྐྱབས་སུ་འགྲོ་འདུག་གི་ཡོད་རེད། ཨེ་རེད། དེ་ནང་བཞིན་ཅན་གྱི་རེད། ད་འདི་ནས་མར་ལ་རིམ་པ་བཞིན་དུ་བཤད་འོང་དུས་སྒང་ལ། རྟེན་གྱི་སྟོབས་དེ་མར་བཤད་འོང་དུས་སྒང་ལ་དང་པོ་སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས་ཏེ། རྟེན་དེ་སྐྱབས་སུ་འགྲོ་བར་བྱེད་པ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ། བླ་མ་དཀོན་མཆོག་ཏུ་གནས་པ་ཅན་གྱི་ད་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་བརྟེན་ནས་དེ་ལ་སྐྱབས་སུ་འཚོལ། དེ་ནས་སེམས་བསྐྱེད། དེ་རིམ་པ་བཞིན་དུ་ཕྱག་འཚལ་བའི་ཡུལ་བདེ་གཤེགས་སོ་ལྔ་ཐམས་ཅད་ད་བསྐྱེད་རིམ་གསལ་བཏབ་ནས་དེ་ནས་དམིགས་དགོས་ཀྱི་ཡོད། དེ་ལ་ཕྱག་འཚལ་དགོས་ཀྱི་ཡོད་རེད་བ། ད་བདག་མིང་འདི་ཞེས་ཟེར་བའི་གནས་སྐབས་ན། ད་འདི་སོགས་ཐམས་ཅད་མདོ་གི་སྐད་ཆ་རེད། མདོ་གི་སྐད་ཆ་ན་དེ་ཧ་ཅང་གི་ཅིག་ག་རེ་ཟེར། བདག་དམ་ཚིག་སེམས་དཔའ་ཞེས་པ་ཟེར་རྒྱུ་འདྲ་པོ་དང་། དེ་ནས་ལྷ་ཡེ་ཤེས་སེམས་དཔའ་ཞེས་དང་ཟེར་རྒྱུ་འདྲ་པོ་དང་། དེ་ས་མ་ཡ་ས་ཏྭ་དང་ཡེ་ཤེས་ས་ཏྭ། ཛྙཱ་ན་ས་ཏྭ་དང་ཡེ་ཤེས་ས་ཏྭ། ཡེ་ཤེས་ས་ཏྭ་ཟེར་གི་རེད་བ། ག་རེ་ཟེར་གི་རེད། ཡེ་ཤེས་སེམས་དཔའ་ཟེར་དུས་བོད་སྐད་ལ་ཟེར་ན་ཡེ་ཤེས་སེམས་དཔའ་དང་། དེ་ག་རེ་ཟེར་གི་རེད། དམ་ཚིག་སེམས་དཔའ་ཟེར་བཤད་འདུག་རེད། དེ་ནི་རྒྱ་གར་སྐད་དུ་སོང་ན་གཏོང་དགོས་པ་ས་མ་ཡ་ས་ཏྭ་དང་དེ་ཛྙཱ་ན་ས་ཏྭ་ཟེར་བཤད་འདུག་རེད། ཛྙཱ་ན་ས་ཏྭ་དང་ཡེ་ཤེས་སེམས་དཔའ་དོན་དག་གཅིག་པ་རེད། འོ་དེ་ཡི་དམ་སེམས་དཔའ་དང་ས་མ་ཡ་ས་ཏྭ་གཉིས་པོ་དོན་དག་གཅིག་པ་རེད། དེ་ས་མ་ཡ་ས་ཏྭ་ཟེར་རྒྱུ་དང་ཡི་དམ་ས་ཏྭ་ཟེར་འདུག་རྒྱུ་ཅན་དེ་སྒྲུབ་པ་པོ་གི་གང་ཟག་ད་ལྟུང་བཤགས་འདྲ་ནི་ཉམས་ལེན་བྱེད་པ་པོ་འདོན་མཁན་སུ་ཡིན་པ་དེ། སྡིག་པ་སྦྱོང་མཁན་སུ་ཡིན་པ་དེ་ལ་ཟེར་འདུག་གི་རེད། རང་ཉིད་ལ། དེ་ལ་བདག་མིང་ཟེར་ནས་བདག་ང་རང་ཟེར་འདུག་གི་ཡོད་རེད། བདག་གི་ཐོ་བོ་དྲངས་ནས་ཟེར་རྒྱུ་ཅིག་འོ་དེ་དེ་རེད། དེ་བཤད་ཚུལ་ཟེར་ནས་ད་བསྐྱེད་རིམ་གྱི་སྐབས་སུ་སྔགས་ཀྱི་གནས་སྐབས་ན་དེ་ནས་བདག་དམ་ཚིག་སེམས་དཔའ་བཤད་པའི་གི་བཤད་ཚུལ་ཟེར་རྒྱུ་འདྲ་པོ་དང་། དེ་ལྷ་ཡེ་ཤེས་སེམས་དཔའ་དེ་ཚོ་བཤད་ཚུལ་ཟེར་ནས་རིམ་པ་གཉིས་སླེབས་འདུག་གི་ཡོད་རེད་བ། དང་པོ། དེ་བཤད་འོང་དུས་ཙ་ན་ད་ང་རང་ཚོ་གི་ནམ་རྒྱུན་བཤད་འདུག་རྒྱུ་ཅིག་དེ་རང་དེ་ག་རང་རེད། མི་ཤེས་རྒྱུ་ཅི་རེད་ཡོད་མ་རེད། དེ་སྡིག་པ་སྦྱོང་བ་པོ་དེ་སུ་ཡིན་ཟེར་ན། ད་བདག་མིང་ཟེར་རྒྱུ་ང་རང་གི་འདོན་པ་པོ་སུ་ཡིན་པ་དེ། ང་རང་གི་མིང་མིང་ཅན་གྱི་གང་ཟག་ང་རང་གི་དེ་རིང་ཐོ་དྲངས་གཙོ་བོ་འདྲེན་མགོ་འདྲེན་འདྲ་པོ་ཞིག་ད་ཅིག་ག་རེ་ཟེར་གི་རེད། ཅིག་ཚོགས་པ་འདྲ་ཚོགས་གི་ཡོད་ན་དབུ་མཛད་པ་ཟེར་མི་ཅིག་ཨེ་མི་ཡོད། གཞུང་འདྲེན་པ་ཟེར་མི་ཅིག་ཨེ་མི་ཡོད། ཁོ་གི་མགོ་ག་རེ་བཙུགས་སོང་ན་ཐམས་ཅད་ཀྱི་དེ་རྗེས་སུ་ལ་དེ་ནས་མཉམ་ལྡན་ཞིག་བོད་འགྲོ་མི་ཕྱིན་ཅིག་འོ་ད་དེ་ནང་བཞིན་བྱས་ནས་ང་རང་མགོ་འདྲེན་པ་དང་གཞུང་འདྲེན་པ་དེ་བྱས་ནས་གཙོ་བོ་ཞིག་ཐོ་དྲངས་ནས། དེ་ནས་དེ་མཚམས་ནས་ག་རེ་དགོས་ཀྱི་རེད། སྡིག་པ་སྦྱོང་བ་པོ་གི་ད་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས། ཆོས་དང་འཇིག་རྟེན་ཐམས་ཅད་ལ་བར་དུ་གཅོད་པ་བྱེད་པའི་གི་རྐྱེན་ངོ་མ་དེ། དེ་སྡང་བ་བྱེད་པའི་དགྲ་འདྲེ་གནོད་འདྲེ་དེ་སོགས་ཐམས་ཅད་ནི་འདི་སོགས་ཐམས་ཅད་དང་པོ་ནས་ཡར་རེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་སྦྱོང་ནས་ཡར་འདྲེན་ནས། དེ་ཆོས་འཇིག་རྟེན་ཐམས་ཅད་ལ་བར་དུ་གཅོད་པ་ཐམས་ཅད་མེད་མི་བྱེད་དགོས་ཀྱི་འདུག་དུས་བར་ཆད་ཐམས་ཅད་སྦྱོང་བ་བྱེད་པའི་ཆེད་དུ་དེ་འདྲའི་ཆེད་དུ་ཤ་ཚ་ས་སྙིང་རྗེ་ས་གི་ཡུལ་དུ་བྱས་ནས་སྡང་བ་བྱེད་པའི་དགྲ་ལ་སོགས་པ་ཐམས་ཅད་དགྲ་བགེགས་ཐམས་ཅད་རང་གི་མདུན་དུ་དམིགས། དེ་འདི་དག་ཚེ་འདི་ཉིད་རིགས་ཤེས་པ་བྱེད་པའི་གི་ཕ་གཡས་མ་གཡས་ལ་སོགས་པ་དེ་སོགས་ཐམས་ཅད་དམིགས། དེའི་མཐའ་སྐོར་དུ་འདི་སྡིག་པ་ཆེ་རིང་ལྟར་དུ་བྱས་ནས་སྡིག་པའི་གི་སྡུག་བསྔལ་ཆེ་རིང་ལྟར་དུ་དམྱལ་བའི་སེམས་ཅན་ཐམས་ཅད་རང་གི་རྒྱུད་ན་སྡིག་པ་སྡུག་བསྔལ་ཆེ་བ་ཅན་གྱི་དུམ་བུ་དེ་སོགས་ཐམས་ཅད་ལ་ཕན་གྱི་ཨེ་ཐུབ་བསམ་ནས་དུམ་བུ་དེ་སོགས་ཐམས་ཅད་བཞག་དེ་གི་མཐའ་སྐོར་དུ་དེ་དམྱལ་བའི་སེམས་ཅན་ཐམས་ཅད་རྫོགས་ཚར་མཚམས་དེ་ན་ལ་དེ་ཡི་དྭགས་ཀྱི་སེམས་ཅན་ཐམས་ཅད་མར་འཁོར་དུ་བསྐོར། དེ་རྫོགས་ཚར་མཚམས་ལ་དུད་འགྲོའི་སེམས་ཅན་ཐམས་ཅད། དེའི་མཐའ་སྐོར་དུ་དེ་ནས་ག་རེ་ཟེར་གི་མིའི་སེམས་ཅན་ཐམས་ཅད། དེའི་མཐའ་སྐོར་དུ་ལྷ་མ་ཡིན་གྱི་སེམས་ཅན་ཐམས་ཅད། དེའི་མཐའ་སྐོར་དུ་ལྷ་ཕོ་མོ་ཐམས་ཅད་ཀྱི་དེ་སེམས་ཅན་དེ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་དེ་རིང་འདི་ལ་འདུས་ནས་ཡོད། ས་གཞི་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ད་དམ་ཚིག་སེམས་དཔའ་དང་། ས་མ་ཡ་ས་ཏྭ་བྱས་ནས་དེ་རིང་སྡིག་པ་སྦྱོང་བའི་ཆེད་དུ་འདི་ལ་འདུས་ནས་ཡོད་བསམ་ནས་ད་དམིགས་པ་རྩེ་གཅིག་ཏུ་ལ་བརྟེན་དུ་སེམས་འཛིན་བཟུང་འདོད་པ་དེ་སེམས་འཛིན་རྩེ་གཅིག་པའི་ཏིང་ངེ་འཛིན་ལ་གནས་དགའ་རྒྱུ་ཅན་དེ་ཚོ་ཐམས་ཅད་མཐོང་བ་ལ། ད་ཡི་དམ་སེམས་དཔའ་ག་རེ་ཟེར་གི་དམ་ཚིག་སེམས་དཔའ་ཞེས་པ་ཟེར་ནས་སྔགས་ཀྱི་སྐབས་སུ་དེ་འདྲའི་ཡོང་གི་རེད། འདི་ཚོ་ཐམས་ཅད་བཤད་པའི་རིམ་པ་དང་རྫོགས་པའི་རིམ་པ་ལམ་རིམ་པ་གཉིས་ཀྱི་བཤད་རྒྱུ་ཡོད་མ་རེད། དེ་མདོ་གི་སྟེང་ནས་བཤད་གི་མ་རེད། དོན་མེད་མ་གཏོགས་ཀྱང་དོན་མི་སྤོང་ཟེར་བ་ནང་གི་ཧ་ལམ་རྣམ་པ་དེ་དང་འདྲ་བ་ཞིག་གིས་སྒོམ་དུ་དགོས་ཀྱི་ཡོད་རེད། དེ་ལ་བདག་མིང་འདི་ཞེས་ཟེར་བ་སོགས་འདུག་ན་བདག་གི་ཐོག་དྲངས་པའི་གི་སྡིག་པ་བཤགས་དགོས་ཚད་དང་སྦྱོང་དགོས་ཚད་ཚོགས་བསགས་དགོས་ཚད་སྒྲིབ་པ་སྦྱོང་དགོས་ཚད་ཀྱི་དེ་མར་གྱུར་སེམས་ཅན་ཐམས་ཅད་དེ་རིང་འདི་ན་འོ་དེ་དམིགས་དགོས་ཀྱི་རེད་བསམ། དེ་གི་སྐྱབས་འགྲོ་མཉམ་དུ་ལྡན། སེམས་བསྐྱེད་མཉམ་དུ་བྱས། དེ་ཕྱག་འཚལ་བའི་ཕུང་པོ་མཉམ་དུ་ཉམས་སུ་ལེན། མཉམ་མཉམ་ཁ་ལ་དེ་ནི་སྡིག་པ་བཤགས་པའི་ཕུང་པོ་བསྔོ་བའི་ཕུང་པོ་མཐའ་རབ་ཏུ་མ་ཕྱིན་བར་དུ་ལ་མཉམ་མཉམ་ཁ་དུ་ཉམས་ལེན་བྱེད་ཀྱི་ཡོད་བསམ་པ་ཅན་གྱི་འོ་དེ་འདྲ་མེད་གསུང་རྒྱུ་ཅན་དེ་བསྟན་འདུག་གི་ཡོད་རེད།